ཡ་གྲོགས་པོ་རྣམ་པ་ལོ་གསར་བཟང་། དེ་རིང་འདི་ནི་ད་ལོ་གསར་ཚེས་པ་2་རེད། དེ་ཡིན་དུས་ད་དེ་རིང་མི་གསར་གི་ང་ཚོ་དཔལ་སྒྲོན་པ་ཆུང་ཆུང་ཨ་ན་ལ་གདན་འདྲེན་བྱས་དུ་ནང་ང་ཚོ་མཉམ་གཅིག་ཏུ་ད་མ་རྩ་སྤྱི་གཏོང་བྱས་ས་རེད་ཟེར་ན་ལོ་གསར་ཚོ་དུས་ད་ཚོང་ཟིག་ལ་ཆ་མཚོན་ན་རྒྱ་ཆེ་ཆུང་དང་མི་རིགས་ཟིག་ལ་ཆ་མཚོན་ན་ད་རིག་གནས་ཀྱི་ད་རིག་གནས་ཀྱི་རྩེད་མོ་ངོམ་ས་དེ་འདྲ་ཟིག་ཐུག་རེད། དེ་ཡིན་དུས་ང་ཚོས་ཀྱང་དེ་རིང་འདི་ན་ལ་ད་དཔལ་སྒྲོན་པ་ཚོ་གདན་འདྲེན་བྱས་དུ་ནང་གི་ང་ཚོ་ལོ་གསར་དང་འབྲེལ་བ་ཡོད་པ་གླིང་སྒྲུང་གི་སྐད་ཆ་རྐྱང་རྐྱང་ཞིག་ལབ་པར་ཅི་འདྲ་དེ་རིང་གི་ལོ་གསར་སྐབས་དང་བསྟུན་ཏེ་ནང་གི་ང་ཚོའི་གི་རིག་གནས་དེའང་ས་ལ་ངམ་གྱི་ཡིན་གོ། དེ་ཡིན་ན་ཐོག་མ་རྒན་གསུང་སྒྲ་ལགས་ལ་ད་བཀྲ་ཤིས་ཁ་གཡང་གི་རྟེན་འབྲེལ་སྒོ་མོ་མགོ་མ་དེ་ཁྱེད་ལ་ཟེར་གྱི་ཡིན་ལ། དེ་རུ་ཅི་རེད་ཟེར་ན་ད་ང་ཚོ་གླིང་སྒྲུང་ཚོ་གི་དེ་གི་སྤྱི་ཡོངས་གི་དེ་ནང་ལ་རིག་གནས་ག་འདྲ་ཟིག་འདུག་ད་དེ་ནས་ང་ཚོ་ལ་དེ་གླིང་སྒྲུང་གི་ཆེ་བ་ཟེར་ནས་འདྲ། གཙོ་ཆེ་བོ་གི་རྒྱུ་མཚན་ཅི་འདྲ་ཟིག་རེད་ད། དེ་སྐོར་ནས་ཅུང་ཙམ་ཟིག་གསུང་རོགས་གྱིས། ཨོ་ལགས་སོ་རྒན་ལགས། སྤྱིར་ན་གླིང་གི་གེ་སར་རྒྱལ་པོ་གི་སྒྲུང་དེ་འདྲ་ན། གླིང་གི་གེ་སར་རྒྱལ་པོ་གི་སྒྲུང་དེ་ཚོ་གི་ཡིན་ན་ད་ནམ་མཁའ་ལས་མཐོ་ཞིང་རྒྱ་མཚོ་ལས་གཏིང་ཟབ། རེད། འབབ་པ་ཆུ་བོ་ལས་སྣ་རིང་བ་ལྟ་བུའི་གླིང་གི་གེ་སར་རྒྱལ་པོ་གི་སྒྲུང་དེ་ལ། རྫོང་ཆེན་18་དང་རྫོང་ཆུང་ཙི་ཙི་གྲངས་མེད་ཚོ་གི་ཡིན་ད་འོ་ལེ་རེད། དེ་ནས་སྤྱིར་ན་གེ་སར་སྒྲུང་དེའི་ནང་ལ་ནང་དོན་ཕུན་སུམ་ཚོགས་པ། འོ་ཡ་ཕུན་སུམ་ཚོགས་པ་ག་རེ་ཡོད་རེད་ཟེར་ན། གླིང་གི་གེ་སར་རྒྱལ་པོ་སྒྲུང་དེའི་ནང་ལ་ཚེ་ཕྱི་མ་དང་། ལས་རྒྱུ་འབྲས། དེ་ཚོའི་གི་རྣམ་གཞག་སྟེང་ནས་བཤད་ན་ཚོ་གི་ད་གེ་སར་སྒྲུང་གི་ནང་ལ་ཧ་ལས་པ། དེ་གཉིས་ནས་བྱས་ན་ད་ལྟ་ང་ཚོ་ཚོ་གི་ནས་རེད། སྲོལ་རྒྱུན་གི་རིག་གནས་སྣ་ཧ་ནས་བལྟས་ན་ཚོ་གི་ནི་ཕུན་སུམ་ཚོགས་པ་ཚོ་གི་ནི་གླིང་གི་གེ་སར་རྒྱལ་པོ་སྒྲུང་གི་ནང་ལ་འོ་རེད། དེ་ནས་ང་ཚོ་བོད་གི་སྐད་ཡི་གེ་ཚོ་གི་དེ་ཚོ་གི་ད་གེ་སར་སྒྲུང་གི་ནང་ལ་འོ། ཡང་ན་ད་རུང་སྲོལ་རྒྱུན་གི་སྟེང་ཚོ་གི་ད་ཨེ་རེད། སྒྲ་ཟིག་ལ་བཤད་པ་རྒྱག་དགོས་ན་ཚོ་གི་ད་གེ་སར་སྒྲུང་གི་ནང་ལ་ད་འདྲ་ཚོ་གི་ནི་སྦ་ཤེས་ཧ་ལས་པ་གེ་སར་སྒྲུང་གི་ནང་ལ། མདོར་ན་ཚོ་གི་ད་སྟག་གཟིག་རྒྱལ་པོའི་ནོར་རྫོང་ཕབ་ས། བལ་པོ་རྒྱལ་པོའི་ལུག་རྫོང་ཕབ་ས། སྦེ་ར་རྒྱལ་པོའི་ར་རྫོང་ཕབ་ས། སོག་པོ་རྒྱལ་པོའི་རྟ་རྫོང་ཕབ་ས། མདོར་ན་གཡང་གི་ར་བ་དགུ་བཞི་སོག་གི་མ་ལྷ་སྤུན་བཞི་ཚང་མ་དེ་ཚོ་གི་ནི་གེ་སར་གི་སར་རྫོང་ཕབ་འོང་ས། མདོར་ན་གེ་སར་གི་སྒྲུང་ལ་ཚོ་གི་ད་དང་འཛམ་བུ་གླིང་གི་སྟེང་ལ་ཚོ་གི་འབྲུག་བཞིན་དུ་གྲགས། གློག་བཞིན་དུ་འཁྱུག་གེ་སར་རྒྱལ་པོའི་རིག་གནས་ཨ་རེ་ཚོ་གི་རྒྱ་ཕྱི་ནང་ཀུན་ལ་ཚོ་གི་ད་འབྲུག་དང་འབྲུག་བཞིན་པའི་སྒང་ཨ་རེ་ཚོ་གི་ཧ་ལས་པ་ཡག་པོ་གེ་སར་སྒྲུང་གི་ནང་ལ། ད་ནི་བཙན་པོ་གཉའ་ནས་གནོན་ས། ཉམ་ཆུང་འདམ་ནས་སྐྱོང་ས། འོ་ཡ་ད་ནི་སྐད་དང་ཡི་གེ་མ་ཚད་པ་གླིང་གི་གེ་སར་རྒྱལ་པོའི་སྒྲུང་གི་ནང་ལ་གཏམ་དཔེ། ང་ཚོ་ད་ལྟ་ཚོ་གི་ཁ་ཐོག་ནས་གཏམ་དཔེ་ཤེས་དགོས་ལེ་དེ། གཏམ་དཔེ་ཚང་མ་དེ་གེ་སར་སྒྲུང་གི་ནང་ལ་ཆ་ཚང་ཡིན། འོ་ཡ་ད་མདོར་ན་གེ་སར་སྒྲུང་དེ་ནང་ཚོ་གི་ད་སྦ་ཤེས་རེད། སྟབས་ཤེས་རེད། མདོར་ན་ཚོ་གི་ཡིན་ན་ང་ཚོ་རྒྱན་གོས་ཀྱི་སྟེང་ནས་བཤད་ན་ཚོ་གི་ད་རྒྱན་གོས་ཚང་མ་དེ་ཚོ་གེ་སར་སྒྲུང་གི་ནང་ལ། འོ་ཡ་མདོར་ན་ད་གེ་སར་སྒྲུང་དེ་ནང་ལ་རིག་གནས་ཕུན་སུམ་ཚོགས་པ། ཀུན་འདུས་མེ་ལོང་ཆེན་མོ་ཞེས་བོས་ན་ཚོ་གི་ད་འབོད་ཆོག་ལེ་རེད། གེ་སར་སྒྲུང་དེ་ནང་ལ་ད་དེ་འདྲ་གི་ཚོ་གི་རིག་གནས་ཕུན་སུམ་ཚོགས་པ་འོ་རེད་རྒན་ལགས། ལགས་སོ་རྒན་ལགས་ཀྱིས་ད་ངོ་མ་ཡག་པོ་གསུངས་གི། དེ་ནས་ད་གེ་སར་སྒྲུང་ཡིན་ན་ང་ཚོ་ལ་ཆ་མཚོན་ན་ཅིག་ནོར་ཀུན་འབྱུང་གི་མཛོད་ཁང་ལྟ་བུ་ཞིག་རེད་འདུག་ལེ། དེ་ནས་རྒན་ལགས་ཀྱིས་ད་དེ་གསུངས་ཚར་དུས་ང་ཚོའི་གི་གར་སྟེགས་ཐོག་ལ་ཕེབས་འདུག་ན་ད་དཀའ་ལས་ཅུང་ཙམ་རྒྱག་འདུག་ན་ལེ་ཚན་ཐུང་ཐུང་ཞིག་ང་ཚོ་ལ་ཅིག་ཁ་གཡང་གི་མགོ་མ་སྨོན་ལམ་གྱི་ཐོག་མ་དེ་ཅིག་འབུལ་རོགས་གྱིས། ལགས་སོ་ལགས་སོ་ལགས་སོ། ལགས་སོ། དེ་ནས་དེ་རིང་གནམ་ལོ་གསར་ཚེས་འདི་དང་ཚེས་པ་གཉིས་ལ་ང་རང་ཉིད་བབ་སྒྲུང་རིག་པའི་རྩ་རླུང་དེ་ལ་བརྟེན་འདུག་རེད། གླིང་གེ་སར་རྒྱལ་པོ་གི་སྒྲུང་གི་ནང་ནས་ང་ཕ་ཡུལ་གི་སྟག་གཟིག་ཡུལ་ནས་ཡིན་ཏེ། དེ་རིང་རྟེན་འབྲེལ་གི་ཚོ་གི་སྟག་གཟིག་ནོར་རྫོང་ཕབ་སི་ནང་ནས་གླིང་གེ་སར་གི་གཡང་བུ་གི་ནང་ནས་ཚོ་གི་གེ་སར་སྒྲུང་ལ་ཐུང་ཐུང་རེ་སྙན་ལམ་དུ་འབུལ་རྒྱུ་ཡིན། ད་རྒན་ཁོང་ལགས་ཀྱིས་ད་ལྟ་སྟག་གཟིག་ནོར་རྫོང་གི་ནང་ནས་ལ་ད་གཡང་འབོད་དང་གཡང་འགུགས་ཀྱི་ཟིན་ནི་ངོ་མ་གཡང་དང་སྙིང་ལས་མ་ཟད་པ་གི་ནང་དོན་ཟབ་རྒྱུ་ད་ཏན་ཏན་ཡག་པོ་ཟིག་རེད་དེ། དེ་ནས་དེའི་ཞོར་ཅི་རེད་ཟེར་ན་ད་ང་ཚོ་སྤྱིར་གླིང་སྒྲུང་དེ་ད་སྤྱི་ཡོངས་ཀྱི་ཆ་ནས་ད་ང་ཚང་ལ་རྒྱུས་ནས་ལེན་དེ་ལས། དེ་ནས་དེའི་འཕྲོ་ནས་ད་ང་ཚོ་གི་བབ་སྒྲུང་། ད་ལྟ་ན་ཁྱེད་རྣམ་པ་ནས་ན་བསམ་ཁ་དེ་བབ་སྒྲུང་རེད་ལེ། དེ་ཡིན་དུས་དེ་ནས་བབ་སྒྲུང་དང་ཡང་ན་ཁོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས། ཡང་ན་ཁོ་ལ་ད་ཅི་འདྲ་ཟེར་བ་རེད་དེ་ད་གསུང་རོགས་ལགས། ཨོ་ཡ་ཡ་ཡ། དེ་ནས་བབ་སྒྲུང་རེད་ལ་རྣམ་པ་རེ་འོ་ལ་རེད། བརྒྱ་ཆ་100་དེ་ང་ངོ་མ་འདྲི་རེད་ཟེར་དགོས་ཤེས་ཀྱི་མ། བབ་སྒྲུང་རེད་ལ་རྣམ་པ་རེད། བབ་སྒྲུང་རེད་ལ་ཐུན་མོང་མ་ཡིན་པ་གི་ཁྱད་ཆོས་རེད། དེ་སྒྲུང་པ་བབ་སྒྲུང་ཐམས་ཅད་ལ་བརྒྱ་ཆ་100་དེ་ལ་འོ་རེད། རེད་དེ་རང་འདྲ་ཟིག་གི་ད་ལྟ་ཆ་བཞག་བཞག་ན་སྒྲུང་འབུལ་འོང་ལུགས་གི་དུས་ཚོད་འདྲ་ཡིན་ཁ་བཙལ་བཞག་ན་དང་པ་འཛམ་གླིང་གེ་སར་རྒྱལ་པོ་གི་སྒྲུང་དེ་བཤད། དེ་ནས་དེ་ནི་བློ་རིག་པ་རྩ་རླུང་བརྒྱུད་ནས་བབ་སྒྲུང་ནོར་བུ་བང་མཛོད་དེ་བཤད་འོང་པ་གི་དུས་ལ། དེ་ནི་འཛམ་གླིང་གེ་སར་རྒྱལ་པོ་ལྷུན་པོ་ལུས་ཀྱི་ཚིག་ཚར་དུས། དེ་ནས་འཇིག་རྟེན་མི་གི་སྐད་ཆ་བཤད་དེ་ན་གོ་དེ་ལ་མི་དགོས་པ། ད་དེ་འདྲ་ཟིག་གི་རྒྱུ་མཚན་ད་ལྟ་སྒྲུང་ག་ནས་བཤད་བྱུང་ན་གོ། ད་དེ་གི་ནང་ནས་སྒྲུང་ཅི་འདྲ་ཟིག་བཤད་བྱུང་། གྲུ་གུ་གོ་རྫོང་ཡིན་ན་གྲུ་གུ་གོ་རྫོང་། འོ་ཡ། གོ་ར་ཚ་རྫོང་ཡིན་ན་གོ་ར་ཚ་རྫོང་། མཁར་རི་འབྲོང་རྫོང་ཡིན་ན་མཁར་རི་འབྲོང་རྫོང་། ག་རེ་གི་ནང་ནས་བཤད་བྱུང་ན་གོ། དེ་གི་ནང་དེ་སྒྲུང་དེ་ཆ་ཅན་འདྲ་དེ་ཤེས་འགྲོ་དུས་དེ་ནས་དེར་འདུག་གི་ད་ཁོ་དགའ་རྒྱུ་མེད་དོན་འདྲ། མྱི་ཟིག་གི་ཕར་ཚུར་རྫས་སྐད་ཆ་བཤད་དེ་ན་དེ་མྱི་དེ་སྣང་བ་ལ་བསྡུས་ད་སོང་དེ་མེད་ཟེར་གི་རྒྱུ་མཚན་དེ་འདྲ་རེད། དེ་གི་ནང་ནས་ཐུན་མོང་མ་ཡིན་པ་གི་ཁྱད་ཆོས་རང་འདྲ་ཡིན་ན་ཅི་འུ་ཟེར་ན། གླིང་སྒྲུང་སྐྱེས་ལུགས་ཀྱི་ཉིན་མོ་ལ་ཟས་དཀར་ཟས་མི་ཕན་མི་ཟ། དམར་ཟས་དེ་མི་ཟ། དེ་གི་ཐོག་ཚུལ་ལ་དེ་ནས་དེ་ཐུན་མོང་མ་ཡིན་པ་གི་ཁྱད་ཆོས་གཞན་དག་པ་གི་མྱི་གཞན་ཨ་ན་ལ་ཁ་རུ་དུ་ད་ཟ་འཐུང་ཟེར་རྒྱུ་ཙི་ད་ཤེས་དགོས་ན་དེ་ཤེས་ཀྱི་མེད། སྒྲུང་དེ་མགོ་ནས་མཐའ་ལ་ཤེས་འགྲོ་དུས་དེ་ནས་དེ་ལ་མ་ཞོག་ཁ་ཚེ་ལ་ཤེས་ཀྱི་ག་ན་གོ་ཁོ་ཤེས་འགྲོ། ད་འོ་ན་དེ་མཚམས་བཞག་འདི་ཅི་འདྲ་དགོས་རེད་ཟེར་ན། ད་དར་ཁ་ཁུ་ད་རང་གི་སྐད་དར་ཁ་དེ་བདའ་འདི་སྔ་བས་འོ་ད་འཛམ་གླིང་གེ་སར་རྒྱལ་པོ་གླིང་སྒྲུང་དེ་དེ་གི་མཚམས་ནས་མཐའ་སྐྱོང་དགོས་ཐི་རུ་བསམ་ཟེར་དེ་ད་དེ་ག་ནས་སྐྱེ་བྱུང་ན་གོ་དེ་གི་མཚམས་ནས་འོ་དེ་ནས་མཐའ་དེ་སྐྱོང་། ད་དེ་འདྲ་གི་རྒྱུ་འོ་ཟེར་དེ་ནི་འཛམ་གླིང་གེ་སར་རྒྱལ་པོ་གི་སྒྲུང་དེ་བར་འབུ་གི་དེ་ནི་རང་གི་ཆེ་ཤོས་ནི་དེ་འདྲ། དེ་ནས་ཐམས་ཅད་གོ་དེ་ལ་ལྟ་བུ་སྒྲུང་པ་རེ་ལ་སྒྲུང་བཤད་སྟངས་ཚུལ་འདི་སྒྲུང་པ་རེ་ལ་ཆུ་རྟ་རེ། སྒྲུང་པ་རེ་ལ་ཐལ་མོ་མ་འོངས་པ་གི་ཁྱད་ཆོས་རེ། དེ་སྒྲུང་པ་རེ་ལ་རེ་རེ་ད་བསམ་དེ་འདྲ་དེ་འདྲ་རེད་ད། ངོ་མ་ང་ཚོ་གི་འབའ་སྒྲུང་ཟེར་བ་དེ་ནི་ཅིག་བསམ་ཡུལ་ལས་འདས་པ་ཅིག་ངོ་མཚར་ཆེ་རྒྱུ་དེ་ནི་ཅིག་ང་ཚོ་གི་ཚན་རིག་གི་ངོ་མ་གསལ་བཤད་ཟིག་དཀའ་བོ། ད་དེ་འདྲ་ཞིག་རེད་རེད། ལགས་རྒན་ལགས་དེ་ནས་ཁྱེད་རང་གི་ད་གསུང་བཤད་ངོ་མ་ཡག་པོ་ཞིག་གནང་སྟེ་ཐུགས་རྗེ་ཆེ། གཤམ་ནས་ཡང་ཁྱེད་རང་ལ་ཅིག་འོ་བརྒྱལ་ཞིག་བལྟས་འདུག་ན་ང་ཚོ་གར་སྟེགས་ཐོག་ལ་ཕེབས་འདུག་ན་དེའི་ཐད་ནས་ལེ་ཚན་ཐུང་ཐུང་ཞིག་འཁྲབ་སྟོན་ཟེར་རོགས་གྱིས་ལགས། ཨོ་ལེ། རྒན་ལགས། ད་འཛམ་གླིང་གེ་སར་རྒྱལ་པོ་སྒྲུང་རབས་ཀྱི་ནང་ནས་ང་རྫོང་ཆེན་དཀར་མོ་ལུང་རྫོང་ཟེར་བ་དེ་ནི་བོད་སྲིད་པ་གི་ཡུལ་ལ་ད་རྫོང་རབས་ཀྱི་ནང་ནས་ཡང་ཆེ་བ་ཙམ་ཡིན། དེ་གི་ནང་ནས་ང་རྫོང་ཆེན་དཀར་མོ་ལུང་རྫོང་ཕར་འོང་པ་གི་དུས་ལ་རྫོང་དེ་ཕེབས་ཚར་དུས་འཛམ་གླིང་གེ་སར་རྒྱལ་པོ་གི་ལྷ་ལ་གཉན་བསང་ལ་དེ་ནས་འབོད་པ་བཙལ་ནས་གངས་ཀྱི་ལྷ་མ་ཐམས་ཅད་དེ་ནས་བར་མ་གཉན་གྱི་ས་ཆ་ལ་རོགས་དེ་འདྲ་བཙལ་ཏེ་དེ་ནས་འཛམ་གླིང་གེ་སར་རྒྱལ་པོ་གི་གོང་མ་ལྷ་ཡི་སྐྱབས་མགོན་ནས་ཡང་ལྷ་འབུལ་དུས་བར་མ་གཉན་གྱི་ས་ཆ་ལ་འཛམ་གླིང་གེ་སར་རྒྱལ་པོ་དེ་གི་ལྷ་ལ་གཉན་འབུལ་ཟེར་བ་དེ་ནི་དེ་ཞིག་གི་ནང་ནས་ངས་མདོ་ཙམ་དུ་བརྗོད་ཀྱི་ཡིན། སྤྱིར་བཏང་ཡིན་ན་ང་ཚོ་དེ་ཆུང་དུས་ནས་ཆུ་མ་འབབ་ཐམས་ཅད་རྡོ་ཙི་ཙ་ཡ་ཅི་ཐམས་ཅད་མིང་སྒམ་ཟེར་བ་ད་ང་ཚོ་དེ་སྐྱེ་ཁམས་སྲུང་སྐྱོང་དེ་འདྲ་བྱས་ད་སྲུང་སྐྱོང་བྱེད་དགོས་དེ་འདྲ་འདུ་ཤེས་ཡག་པོ་ཡོད་རེད་ལ་ང་ཚོ་མི་རེད་འདི་ལ། རེད། ད་སྤྱིར་བཏང་ཡིན་ན་ང་ཚོའི་གི་སྒྲུང་དེ་ནི་ཅིག་ང་ཚོའི་གི་འཚོ་བ་དེ་ལ་ཅིག་སོགས་ག་ནས་ཡིན་ན་ཅིག་མཐུན་བསྡད་པ་འབྲེལ་བསྡད་པ་ང་ཚོའི་གི་འགྲོ་རྒྱུ་ཡིན་ན་འདུག་རྒྱུ་ཡིན་ན་ཟ་རྒྱུ་ཡིན་ན་གོན་རྒྱུ་ཡིན་ན་ད་ཚང་མ་ལ་འབྲེལ་བ་ཡོད་བསྡད་པ་དེ་འདྲ་ཞིག་རེད་ལ་འདུག་རེད། དེ་ནས་ང་ཚོ་གི་ཁ་ལྕེ་རྣོ་རྒྱུ་དང་བློ་རིག་གསལ་རྒྱུ། ད་དེ་ནས་ནི་རེད་དོ། དེ་ནས་རྒན་རྣམ་པ་གི་ད་ང་ཚོ་དེ་གི་གླིང་སྒྲུང་གི་རྒྱུན་འཛིན་རེད་དར་སྤེལ་རེད་དེའི་ཐད་ལ་ཡང་ཁྱེད་རྣམ་པ་གི་ད་ལྟ་བ་ཟེར་ན་རེད་སྤྱི་ཚོགས་གི་ལྟ་སྟངས་ཟེར་ན་རེད་དེ་དེ་ནས་ཅིག་གསུང་བཤད་ཅུང་ཙམ་གནང་རོགས་གྱིས་ལགས། རེད་རེད། ད་སྤྱིར་ཡིན་ན་ད་ང་ཚོ་དཔེར་ན་བོད་མི་རིགས་ལ་མཚོན་ན་རེད་ལེ། བོད་མི་རིགས་ལ་མཚོན་ན་ད་གེ་སར་གི་སྒྲུང་གཙོ་བོ་རེད། ད་ང་ཚོ་གི་སྲོལ་རྒྱུན་རིག་གནས་གི་གཞི་བཅའ་ས་ཆེན་པོ་གི་ཕོག་དེ་ས་གང་རེད་དེ་ལྟ་བུ་རེད། དེ་ཡིན་པའི་ཆ་དེ་ནི་ཀྱི་གེ་སར་སྒྲུང་ཡིན་ན་འདྲ་རེད། དེ་མིན་གི་ཟེར་གི་ན་ད་ང་ཚོ་རི་ལ་འབྲོག་ལ་ཡིན་ན་འདྲ་རེད་རེད་ལེ། ཁ་དཔེ་དང་གཏམ་དཔེ་གབ་ཚིག་དང་ད་གཏམ་རྒྱུད་ད་གླུ་དང་ལ་ཡི་ལ་སོགས་པ་མང་པོ་རེད་ལེ། ང་ཚོའི་མི་རིགས་སྲོལ་རྒྱུན་རིག་གནས་དེ་ཚོ་འདྲ་ཡིན་ན་ད་སྔ་མ་སྔ་མ་འདྲ་ཟིག་ཡིན་དེ་ན་སྤྱིར་རྫི་ས་ཐམ་ཐམ་དེ་ད་མི་རབས་གོང་མ་དེ་གི་ཅི་རེད། ཕ་ཁུ་བོ་གི་གཏམ་རྒྱུད་དེ་བུ་ཚ་བོ་རྣམ་རྒྱལ་ཁར་ས་ཁ་འདྲ་རེད། ང་འདྲ་ཡིན་ན་ཕྱི་ལོ་2014་15་ཚང་ཆུ་ལ་ཕ་ཡུལ་ལ་གེ་སར་རིག་གནས་རྒྱུན་འཛིན་འཛིན་གྲྭ་ཟེར་རང་གི་འཛིན་གྲྭ་ཟིག་འཛུགས་དེ་ནས་ན། དེ་ནས་སློབ་མ་200་གྲས་སུ་ཟིག་ད་སྐྱེད་སྲིང་འདྲ་ཞིག་མྱོང་། ད་ལྟ་ཡིན་ན་སློབ་མ་མང་པོ་ཡོད། དེ་ནས་མ་འོངས་པ་ཡིན་ན་ད་དེ་སྐྱེད་སྲིང་ཟིག་ཨེ་ཐུབ་མི་ཐུབ་བསམ་གྱི་འདྲ་འདྲ་དེ་རང་གི་ཆེད་ལས་ལས་ཀ་གཙོ་བོ་བཟོ་དགོས་ན་དམིགས་ཡུལ་གཙོ་བོ་ཕུགས་བསམ་གཙོ་བོ་བཟོ་དགོས་དེ་ཡིན། དེ་ཡིན་དགོས་ཀྱི་རྒྱུ་མཚན་ནི་ཟེར་གི་འདུག་ད་ད་ལྟ་འདི་རང་ཉིད་གེ་སར་གྱི་བབ་སྒྲུང་པ་ཟིག་རེད། ང་ཉི་མ་གཅིག་ལ་སློབ་མ་འགྲོ་མ་ཉན་ན་ཡང་གེ་སར་གྱི་སྒྲུང་སྣ་མང་པོ་འདི་ཤེས་ཐུབ་པ་འདི་རང་གི་བསོད་ནམས་རེད། ངོ་སྲིད་ཀྱི་འབྲས་བུ་རེད། ད་ལྟ་གི་ལས་འཕྲོས་རེད། དེ་ཤེས་དུས་ད་མ་འོངས་པར་ཡིན་ན་མ་འོངས་པར་འདི་ང་ཚོ་གི་དཔོན་པོ་ཟིག་ཡིན་ན་འདྲ། དགེ་རྒན་ཟིག་ཡིན་ན་འདྲ། བླ་མ་ཟིག་ཡིན་ན་འདྲ། འགོ་ཁྲིད་ཟིག་ཡིན་ན་འདྲ། ལས་ཁུངས་སོ་སོ་གི་ཅི་རེད་ཟེར་ས་དང་འདི་ལས་ཁུངས་གི་དབུ་ཁྲིད་ཡིན་ན་འདྲ་རེད། སློབ་གྲྭ་སོ་སོ་དགེ་རྒན་ཡིན་ན་འདྲ་རེད། ང་ཚོ་གི་མི་རིགས་འདི་དུས་ནམ་ཞིག་ལ་རྫོགས་འགྲོ་རེད་ལེ། དེ་རྫོགས་འགྲོ་ད་མ་འོངས་པ་གི་ས་གནས་གི་བདག་པོ། ལུང་པ་གི་བདག་པོ། ཕ་ཡུལ་གི་བདག་པོ། ང་ཚོ་མི་རིགས་གི་བདག་པོ། ཨོ་ཅི་རེད་ཟེར་འདི་ན་ཆུང་བྱིས་པ་ཚོ་ལ་རག་ལས་པ་རེད་ལེ། དེ་ནི་ད་ལྟ་ང་ཚོའི་གི་རིག་གནས་འདི་ཅི་ཟེར་གི་རེད། རྒྱུན་ཁྲ་འདི་ལ་སྐབས་འདི་ན་ནི་བྱིས་པ་ཚོ་ལ་སྐྱེད་སྲིང་ཞིག་དེ་མ་འོངས་པར་དུ་ཁོང་ཚོ་ལ་ཙི་བག་ཆགས་ཙི་གེ་ཟིག་ཡོད་ཐུབ་སོང་ན། ད་ངོ་མ་གི་མ་འོངས་པར་དུ་ཟེར་གི་འདྲ་ད་རྒྱུན་འཛིན་མཁན་ཁོང་ཚོ་ཡིན་དུས། ད་དེ་གི་སྟེང་ནས་ཁོང་ཚོ་ལ་ལབ་ཡོད་ན་ངོ་མ་ཕན་པ་ཧ་ཅང་གྲུབ་འབྲས་ཆེན་པོ་ཟེར་གི་འདྲ། ལགས་སོ་རྒན་ལགས། དེ་ནས་བསྐྱར་ནས་ད་ང་ཚོའི་དགེ་རྒན་ཁྱེད་རང་ཡང་ང་ཚོའི་གར་སྟེགས་ཐོག་ལ་དཀའ་ལས་ཅུང་ཙམ་རེ་རྒྱག་འདུག་ན་ང་ཚོ་ལ་ལེ་ཚན་ཐུང་ཐུང་ཞིག་འཁྲབ་སྟོན་ཟེར་རོགས་གྱིས་ལགས། འོ་ཡ་འོ་ཡ། ད་ཁྱེད་རང་འཛམ་གླིང་གེ་སར་རྒྱལ་པོ་གི་སྒྲུང་ཡིན་ན་ད་རྒྱ་ཆེ་རེད། གྲངས་མང་རེད། འདྲ་མི་འདྲ་སྣ་ཁ་མང་པོ་རེད། རེད་དེ་ན་ད་དེ་རིང་འདྲ་ཡིན་ན་ང་ཚོ་ལོ་གསར་རེད་ལེ། དེ་ཡིན་དུས་ལོ་གསར་དང་འབྲེལ་བ་ཡོད་པའི་གེ་སར་གི་སྒྲུང་ནང་གི་ད་ལོ་གསར་རྟེན་འབྲེལ་ཆེན་མོ་ཟེར། ལོ་གསར་རྟེན་འབྲེལ་ཆེན་མོ་གི་ནང་ནས་གླིང་རྒྱ་གླིང་ཐམས་ཅད་འདི་ར་བསྡུས་དེ་ན་འདི་དེ་ནས་ལོ་གསར་ལ་དགའ་དགའ་སྐྱིད་སྐྱིད་བྱས་ན་བསྡད་ན་དེ་ནས་དེ་ཉིན་མོ་དེ་ན་ལ་གེ་སར་གི་བཀྲ་ཤིས་སྨོན་ལམ་བདེ་ལེགས་ལ་ཟེར་གི་རེད། དེ་གནམ་ལོ་གསར་པ་ལེགས་ཤིག་དང་བྱ་བ་ལམ་འགྲོ་ཡོང་བའི་ཆེད་དུ་ཟིག་ལེན་ཨ། ལགས་སོ་ལགས་སོ། ཨེ་མ་ཧོ། ལགས་སོ་ལགས་སོ། རེད་རེད་རེད། དེ་ནས་ད་དེ་རིང་དུས་ཚོད་ཀྱི་དབང་གིས་ཕལ་ཆེར་ལེ་ཚན་འདི་ག་ཞོག་རིང་དེ་དེ་ཡིན་ཏེ་ད་གནམ་ལོ་གསར་པ་གི་ནང་ནས་ལ་སྤྱིར་ན་ལྷོ་འཛམ་བུ་གླིང་དེ་ཞི་བདེ་ཡོང་བ་དང་ནད་མུག་འཁྲུག་རྩོད་མེད་པ་ཡོང་དགོས་སུ་བོད་གངས་ཅན་ཁ་བའི་ལྗོངས་ལ། ད་རྒྱལ་སྲིད་དཔལ་འབྱོར་གྱི་བསྟན་པ་ཐམས་ཅད་ཡར་ངོའི་ཟླ་བཞིན་དུ་འཕེལ་བར་བཀྲ་ཤིས་སྨོན་འདུན་ཞིག་གི་ཚུལ་དུ་ང་ཚོ་མཉམ་གཅིག་ཏུ་གླུ་སྒྲུང་གི་དབྱངས་རྟ་སྙན་མོ་ཞིག་གི་བཀྲ་ཤིས་ཁ་གཡང་ཟིག་གསུང་རོགས་གྱིས། འོ་ཡ། ལགས་སོ། ལ། ཡ་གྲོགས་པོ་རྣམ་པ་ཁམས་བཟང་། ད་དེ་རིང་འདྲ་ཡིན་ན་ལོ་གསར་ཚེས་པ་3་རེད། དེ་ཡིན་དུས་ས་ད་ལ་ལ་ང་ཚོ་ཡུས་ཧྲུའུ་ཁུལ་མཉམ་འབྲེལ་སྨྱན་སྦྱོར་ལྟེ་གནས་བོད་སྐད་སྡེ་ཚན་ཚང་གིས་ད་ཡུས་ཧྲུའུ་གི་ཁྱད་འཕགས་རིག་གནས་ཁྲོད་ནས་ཡང་ཕུལ་བྱུང་གི་རིག་གནས་རྣམ་པ་གསུམ་ཙམ་ཅིག་གི་ལོ་རྒྱུས་དང་དེ་དང་མཐུན་པའི་འཁྲབ་སྟོན་དེ་ཁྱེད་རྣམ་པ་ལ་འབུལ་གྱི་ཡིན། དེ་ཡིན་དུས་ས་ད་ལ་ལ་ད་དེ་རིང་དམིགས་བསལ་དུ་འདི་ན་རྒན་རྣམ་པ་གསུམ་གདན་འདྲེན་ཞུས་བསྡད་ནས་དེའི་སྐོར་ནས་རྒྱུས་ལོན་བྱས་པ་མ་ཟད་དེའི་སྐོར་གྱི་འཁྲབ་སྟོན་དེ་འབུལ་གྱི་ཡིན། ཡ་རྒན་རྣམ་པ། ལོ་གསར་བཟང་། ལོ་གསར་བཟང་། ཡ་དེ་ནས་དེ་ཡིན་དུས་ས་ད་ལ་ལ་ཐོག་མར་ང་ཚོ་འདི་ནས་ནང་ཆེན་འབྲོག་རྒན་མ་ལ་ལྟད་མོ་ཅིག་ལྟ་རེད། རེད་རེད་རེད། རེད་ཡ། ད་ཡིན་ན་ད་ང་ཚོའི་གི་སྒྱུ་རྩལ་ཚང་མ་དེ་ནི་ང་ཚོའི་འཚོ་བ་ནས་སོང་ཡོད་པ་དེ་འདྲ་ཞིག་རེད། དེ་ནས་ང་ཚོ་ནང་ཆེན་འབྲོག་རྒན་མ་རེད་ནི་དེ་གི་ཅིག་འཕེལ་རིམ་རེད། དེ་གི་ལོ་རྒྱུས་རེད། དེ་གི་ཁྱད་ཆོས་རེད། མ་ཚད་ལས་གི་ད་ང་ཚོའི་གི་ད་ལྟ་ཡུལ་ཤུལ་སྤྱི་གི་བྲོ་ཡོད་རེད་ལེ། དེ་གི་ད་ད་ལྟ་གི་རྒྱུན་འཛིན་དང་གནས་བབ། དེ་ནས་དེ་གི་སྣ་ཁ་རེད། དེ་ཚོ་ག་འདྲ་འདྲ་བྱེད་དུ་རེད་ཡ། ཡ་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་འདྲ་ཡང་ཟེར་ན་དེ་ནས་རྒྱལ་ཁབ་རིམ་པ་གི་ནང་ལ་ཚད་ཟིན་གི་བཙུགས་གི་ཡུལ་ཤུལ་ཁུལ་ལ་བཙུགས་གི་ཟེར་ན་བྲོ་སྣ་གསུམ་པ་རེད། དེ་གསུམ་འདྲ་ནི་ག་འདིར་བྱས་ན་ནང་ཆེན་གི་འབྲོག་རྒན་མ་དེ་རེད། ཁྱོད་འདི་གི་དཔལ་གླིང་བྲོ། དེ་མ་ཟད་པ་དེ་ནས་སྲིན་རྩེ་ཆོས་བྲོ། དེ་གསུམ་འདྲ་ནི་བཙུགས་གི་ཟེར་ན་ད་རྒྱལ་ཁབ་རིམ་པ་མངོན་མིན་རིག་གནས་ཤུལ་བཞག་གི་རྣམ་གྲངས་ནང་ཚད་ཟིན་རེད། དེ་ནས་དེ་ནང་འདྲ་ཧང་ཟེར་ན་ནང་ཆེན་འབྲོག་རྒན་མ་ཡང་ཧང་ཟེར་ན་2008་ལོ་ལ་ད་དངོས་སུ་རྒྱལ་ཁབ་རིམ་པ་གི་མངོན་མིན་རིག་གནས་ཤུལ་བཞག་གི་རྣམ་གྲངས་ནང་ཚད་ཟིན་ཟིག་དེ་ལྟ་བུ་ཞིག་རེད་ཟེར། དེ་ནང་འཛུགས་གི་ཟེར་ན་ད་ནང་ཆེན་འབྲོག་རྒན་མ་དེ་ན་ཡང་ཁིར་མ་འདྲ་ས་ཆེ་བར་བརྗོད་ས་དེ་ན་སྐྱེས་ཕོ་དེ་ད་མོ་གཉིས་ཀ་གི་ཆུང་ཆུང་ཟེར། དེ་འདྲ་གི་རྣམ་པ་ཅིག་རེད། དེ་འདྲ་ཡང་ཆེར་བརྗོད་ས་དེ་ན་དཔེ་ཆ་ཟེར་ན་ཕོ་དེ་དང་མོ་གཉིས་ཀ་འདེད་རེས་བྱས་དེ་ཁིར་བྲོ་དེ་ཕར་ཤོག་ཚུར་ཤོག་བྱས་དེ་རེད་ལེ། དེ་ནས་ཆུང་ཆུང་ཟེར་གོ་གོ་བྱས་ནས་ད་དེ་འདྲ་ཅིག་རེད་དེ་རེད། ནང་ཆེན་འབྲོག་རྒན་མ་དེ་ཚོ་གི་རེད་ལེ། དེ་འདྲ། དེ་ནས་དཔེ་ཆ་ཧང་ཟེར་ན་ནང་ཆེན་འབྲོག་རྒན་མ་དེ་འདྲ་ཧང་ཟེར་ན་ད་དེ་འདྲ་ཚོ་ཕོ་མོ་གཉིས་རེད། རེད་ང་ཚོ་གི་ནང་ཆེན་འབྲོག་རྒན་མ་དེ་འདྲ་ཁིར་ནང་ཆེན་རྫོང་ཁོངས་ལོས་ཟིག་ནང་ནས་ད་ལྟ་གི་ཚོ་གི་ཟེར་ན་དཔེ་ཟླ་ཤང་ཟེར་དེ་ལེ། སྤྲེལ་ཚ། ད་དེ་གི་ཤུགས་ལ་ཟམ་འདི་ས་གཙོ་ཆེ་དེ་ན་ད་ཆ་ཆེ་བ་དེ་གཙོ་ཆེ་དེ་ན་རེད་ཚོ་དེ་ཁིར་བ་རྒན་ར་ཐང་ཆེ་དེ་ནི་སྐྱེ་བྲོ་རེད། གཙོ་ཆེ་གི་ད་ལྟ་ཆང་དང་ཆང་ཡིན་པ་རྒྱུན་འཛིན་བྱེད་དེ་ཁིང་ནི་ཧང་ཟེར་ན་ད་ཟེར་སྤྲེལ་ཚ་ཤང་གི་ཚོ་གི་ཟེར་ན་ད་བདེ་མོ་གི་ཚོ་གི་ཟེར་ན་ད་ཁི་ཙམ་ཐང་ཆེ་རེད་དོ་རེད་ད། དེ་འདྲ་ཆེ་རེད་དོ་རེད། ད་རེད་དོ། དེ་ནས་འདི་བྲོ་ཐོག་ནས་ཟེར་གྱི་དེ་ཡུལ་ལུང་སོ་སོ་ལ་བྲོ་འདྲ་མིན་ཡོད་རེད་ཟེར་གྱི་རེད། དེ་ནས་དཔེར་ན་ཞེས་པ་ཅིག་ཏུ་ངེད་དུ་ཤེས་ས་ལྟར་ན་དཔལ་གླིང་བྲོ་ཟེར་མི་འདྲ་སྲིན་རྩེ་ཆོས་བྲོ་ཟེར་མི་འདྲ་དེ་ནས་ཡིན་པ་ད་རུ་ཅི་རེད། མང་ཆེ་ས་བྲོ་དེ་དག་ས་དེ་འདྲ་ཆེ་རྒྱུག་ཕར་ཚར་རྒྱ་ན་རེད་དོ། དེ་རེད་ལས་རྩ་བ་ཆེ་རེད་ཟེར་ན་དཔེ་ཆ་འགྲོ་འདར་ནས་ཧང་ཟེར་ན་ད་ལྟ་གི་ཚོ་གི་ཟེར་ན་སྨད་ཀྱི་བྲོ་ཟེར་གི་ལེ། དེ་དེ་ཚེ་དེ་ནས་ཚིག་ཁ་ཚོ་གི་དཔའ་ཆུ་བྲོ་ཟེར་འདྲ། དེ་ནས་ཚིག་ཁ་ཚོ་གི་ཟེར་ན་ད་ལྟ་ངི་ཚིག་གི་གློ་ཡི་བྲོ་ཟེར་འདྲ། དེ་ནས་ཚིག་འགྲོ་ས་ད་ལྟ་བྱང་གི་བྲོ་ཟེར་འདྲ། དེ་ཚིག་ཁ་ཚིག་འགྲོ་ས་མདང་ཐོག་བྲོ་ཟེར་འདྲ། མེད་ན་ཕར་ཕར་འགྲོ་ས་དེ་ན་དཔལ་གླིང་བྲོ་ཟེར་འདྲ། ད་དེ་འདྲ་རེད་དོ་རེད། དཔེ་མ་སྲིད་པ་ཡག་པོ། འོ་ལེ། དེ་འདྲ་གི་རྒྱུན་འཛིན་ཟེར་དགོས་ཤ་ཤ་རེད་ཟེར་གི། དགོས་ཤ་རེད། དགོས་ས་གི་དགོས་ས་གི། རེད་རེད་རེད། ད་ངེད་ཚོས་མཚམས་འདི་ནས་ཟེར་དུས་ས་ད་ན་ལ། སྲིན་རྩེ་བྲོ་ལ་ལྟད་མོ་ལྟ་རེད། རེད་རེད་རེད། སྲིན་རྩེ་བྲོ་ལ་ཡག་པོ་རེད། ད་སྲིན་རྩེ་གི་བྲོ་དེའང་ཡིན་མིན་མི་འདྲ་ལས་ཀྱི་ཁྱད་ཆོས་ད་ལེ་ཨང་ད། འགའ་འགའ་འགའ་ཡ། རེད་གི་ན་དེ་ནས་སྲིན་རྩེ་གི་བྲོ་ཡིན་ན་སྤྱིར་བཏང་ད་ད་ལྟ་འདྲ་ཡིན་ན་ད་རྒྱུན་འཛིན་གི་ཐད་ནས་རེད། ད་བར་གི་ཐད་ནས་རེད། དེ་ནས་མི་གཞན་པ་ལ་མི་བཙུགས་ས་དེ་དེ་ནས་ཁྱེད་ཚོ་གི་སྲིན་རྩེ་ནས་ད་ལོ་ཉུང་ནང་ལ་བཙུགས་ལས་སུ་མི་འདྲ་དེ་གི་ཐད་ནས་ད་བར་གི་རེད། དེ་ནས་སྲིན་རྩེ་གི་བྲོ་ལ་མ་རྩ་ཡིན་ན་དེ་ནས་བྲོ་སྣ་ལྟ་བུ་རེད། དེ་ནས་གི་དེའི་ཐད་ནས་ཁྱེད་ནི་འདྲ་རེད་དོ་རེད་ད་ད། དེ་ནས་ང་དེ་འདྲ་ཡིན་ན་སྲིན་རྩེ་གི་བྲོ་དེ་ལ་བྲོ་སྣ་180། འོ་ད་ལེ་རེད། ཁྱེད་ནོ་མང་པོ། དེ་ནས་དེ་འདྲ་ཅིག་ཡིན་དུས་ཅིག་གི་དེ་ནས་ཨེ་ཟི་འདྲ་ད་ལྷོག་བསྡད་ཟིན། ད་བྲོ་སྣ་36། ད་ངས་ད་ནོ་གྲ་སྒྲིག་ ཆང་ཤིས་ཤ་ཤ། མདང་ཤིས་ཤ་ཤ། དེ་འདྲ་ཚེ་ཡིན་དུ་ཚིག་གི་གྲོ་ན་36་ཚ་ཟིག་ག་དེ་ནས་དེའི་ཚེ་ཡིན་དུ་ཚིག་གི་ད་ཡི་གྲོ་ཡེལ། ཁྱེད་ཆུ་རྩྭ་ཡི་དུ་མ་འདྲ་པ། ཚིག་གི་སྐྱེས་པ་ཕོ་གི་རིགས་མེད་མོ་མོ་ཆུང་མི་ཆུ་རྒྱ། དེ་ནས་དེའི་ཚིག་གི་ནི་ཀོང་ཐ་ལ་ཐ་ཚེ་ཁུ་འདི། དགེ་མཐོང་ཧོག་ཚིག་གི་ནི་ཤོང་གི་བདག་འདྲ། ཨོ། དེ་འདྲ་རིགས་འདུག་ཚ་ལ་རེད། དེ་ནས་ཀོ་ལོག་ཡོད་འདི་ཚིག་གི་ནི། མཐོང་ཧོག་ཚིག་གི་ནི་མ་ལ་ས་ལ་བག་ལ་ཚིག་གི་ནི་རྐང་པ་རྒྱང་རྒྱུ་ཚིག་ལག་པ་རྒྱང་རྒྱུ་ཚིག་མ་ལ་བག་རེད་རེད། དེ་ལྟ་བུ། གཤོག་པ་རྒྱང་རྒྱུ་ཁ་ལ་མ་ལ། སི་གི་ཚིག་ནོ། དེ་དེ་འདྲ་ཚིག་བག་དེ་འདྲ་རིགས་འདུག་ཚ་ལ་རེད། ང་ལོ་13་སྟེང་འགྲོ་བ་ཚུ་སུ་ནི་ཕར་འགྲོ་འདི་ལ་འགྲོ་རྒྱུ། དེ་ནས་ཚིག་གུན་ད་དེ་འདྲ་ཅི་ཙེ་སོང་དེ་སྟེ། ལོ་30་ཡར་ཟིན་ནོ་ལོ་ཐང་ཅིག་ད་ང་གྲོ་ལ་དགའ་ཡིན་ཡོད་ཐང་ཅིག་རེད་རེད། ད་ཆི་འདྲ་རེད་འདུག་ད་མདང་། ཆུང་། ངོ་ཐེལ་དེ་འདྲ་ཚིག་ཡོང་། ཡང་ད་ཡི་ངོ་ཡི་ཡོང་ཟིག་ཡལ་ཚིག་གུན། ཡལ་ད་ངོ་ཆེ་ཆུ། ཀྲོང་གི་སོང་དགོས། ངོ་ཡོང་ཟིག་ཚིག་གུན་དཔེ་འདྲ་ཡིན་ཙམ་པོ་ཙི་སོང་སྟེ། དེ་གི་སྒྲ་དེ་གོ་འདི། ཙམ་པོ་ཙི་སོང་སོང་རྒྱུ་སོང་རྒྱུ་འགྲོ་ཅི། དེ་འདྲ་ཚོ་རེད་ལ་རེད། དེ་འདྲ་ཚོ་རེད་ལ། དེ་ནི་དཔེ་འདྲ་ཡིན་ངེ་ར་འདྲ་ཡིན་གྲོ་འདྲ་ཡིན་ན། ཁྱེད་རེད། ཨ་ཟི་ཏོ་ལི་ཚོང་ཆུ་ཕང་ཡོང་གི་ཚིག་གུན་ནི་ཆུང་ཤུགས་སང་འོང་གི་དེ་འདྲ་ཡིན། གསེར་གྱི་ལ་ཁ་ཛ་གྲོ་ཆུང་ཆེ་ཡོད་རེད། དང་པོ་ཁོང་སང་འདི་ཀ་བ་ཡ་ཐུག་རི་མོ་གྲོ་ཆུང་ཆུང་སང་འདི། དེ་ནས་ད་ནི་ཀ་བཟང་པོ་ལ་སོ་ཤི། དེ་ནས་ཕ་ལ་གྲོ་འདྲ་འདྲ་ཆུང་འདི་ཟེར་གི་ཀ་བཟང་པོ་ལ་ཏུ་དི་ལ་ཤི། དེ་ནས་དེ་གྲོ་དེ་ཆུང་འདི་ཆུང་ལ་ཆུ་འདྲི་དགོས། ཡག་ཙེ་སང་ཤུ་ཛང་ཅིག་དེ་ད་འོ་དེ་འདྲ་ང་ཚོ་གྲོ་གི་ནང་ནས་གསེར་གྱི་ལ་ཁ་དོག་ཡག་དང་པོ་ཡིན་ནི་རེད། རེད་རེད་རེད། དེ་རིང་ང་ཚོ་གི་འདི་ལྟད་མོ་ལྟ་ལྟ་གི་དེ་གྲོ་དེ་ལ་ཅི་ཟེར། དེ་གྲོ་དེ་ལ་ཆི་རེད། མཐོན་པོ་མཚོ་སང་། ཆུ་པོ་མཚོ་སང་། དེ་འདྲ་རིགས་དོ་ལ། དེ་འདྲ་དེ་འདྲ་ཡོད་དྲ་ལེ། རོ་ཀ་དེ་འདྲ་རིགས་དོ་ལ་རེད། རེད། དེ་ནི་ངེད་ཚོ་འདྲ་ཡིན་དཔེ་འདྲ་གྲོ་ཨང་དང་པོ་ཆོག་འདི། དེར་བཀྲ་ཤིས་ཡོང་ཆོག་རེད། དེ་ནས་ཚིག་གུན་གཉིས་པ་དེ་ལ་ཚིག་གུན་གསུང་ཆེད་དུ་ཆོག་རེད། མི་ཚུགས་གསུང་ཆེད་དེ་ཆུང་དེ་རྫོགས་ཚར་གྲྭ་བ་བླ་མ་ཁྱེད་འདྲ་བོ་ཚིག་གུན་གསུང་གསུང་དེ་འདང་དགོས་ད་ལ། གྲོ་ཁྱད་པ་ཚིག་གསུང་ཚིག་འགྲོ། དེ་ཚིག་ཚར་དུ། ཨ་མ་མི་དོན་ཡ་སྒོ་སི་ཡ། སི་མ་ཆེ་གི་ཚོ་རེད་དེ་གྲོ་དེ། སི་མ་ཆེ་གི་དེ་ཡིན་རེད་ད་དེ་གྲོ་དེ། སི་མ་ཆེ་གི་དེ་ཡིན་དེ་ཆོ་ལོ་མི་དོན་ཡ་སྒོ་སི་ཡ་དེ། དེ་ཡིན་དུ་ཅིག་གིན་ད་ད་ལ་རྩེ་འདི་མ་རྟ་འདི་མ་གནས་ཚད་ཅིག་མིན་ཞིག་དེ་འདྲ་ཆེ་ཆུང་བ་ད་རེད། ད་གི་གི་ཧུར་གི་རྫི་དེ་ཟིན་འདི་ནོ་ད་དེ་གྲོ་ན་ཨ་ཟུ་འདྲ་ཡག་ཅིག་ཚོན་སོ་དྲི་ཚ་ཡོད་ཟེར་རེད། ཚོན་སོ་འགྲོ་རེད། ད་དེ་ཚོ་རང་རང་སོ་སོ་ལ་ད་དེ་དེ་ཡིན་དེ་ཆེ་ཆུང་ཡོད་ལ་རེད་རང་རང་སོ་སོ། འོ་ལེ་རེད་འོ་ལེ་རེད་འོ་ལེ་རེད། དེ་ནས་དོན་དག་གི་རིག་གནས་ཡག་པོ་ཅིག་ཟེར་ཟེར་ད་རྒྱུན་འཛིན་ཟེར་ས་ཐུག་ནི་ཅི་རེད་ཟེར་ཤོད། ད་རྒྱུན་འཛིན་ཟེར་ས་བརྟེན་ཆི་འདྲ་རེད་དོ་རེད། ད་ཨ་ཟི་དེ་གི་ར་ནང་ད་དང་པོ་ཚིག་གུན་དེ་འདྲ་ཚིག་ཆུང་དེ་ཚིག་གུན་ད་ངའི་རྩ་ནང་འདྲ་ཟིག་དེ་ལ་དེ། དེ་ནས་ཚིག་གུན་ཨ་ཟི་ངེད་ཚོ་ཁ་ཚོ་ཨ་ལ་དགེ་དགེ་བཟང་པོ་རེ་ཁྱེད་ཚོ་འདི་ཡང་གོ་དཀར་པོ་གང་འདི་མ་ནི་རྒྱག་ནི་མོ་ལེ་རེད། དེ་གི་གྲོས་ཡི་གེ་ཕེ། ད་ངའི་ཐོག་ཧང་ལ་ངོ་ཐག་དེ་དེ། དེ་ཡུལ་ཆེ་ནང་ཁྲ་འགྲོ་དུ་འབྲེའུ་དེ་ཧོང་དེ་འབྲེའུ་ཡི་གེ་འབྲེ་སི་དེ་ལྟ་མི་ཐོག་མདའ་ཤེས་རིག་ཧོང་ལ་ཀོང་ཐ་ལ་ཐ་འགྲོ་ཤེས་རིག་ཡིན་རྒྱུ་རྩ་བ་འདྲ་དེ་དེ་འདྲ་རེད། དེ་ནི་ང་འདྲ་ཡིན་ཚིག་གུན་ཆེ་རེད། ད་ལོ་32་སྟེང་ཚིག་གུན་ད་གྲོགས་དེ་ལ་དགའ་གི་གྲོང་ཐ་ཚ། དེ་ནི་ང་དོ་རེ་འདྲ་ཡིན་ཚིག་གུན་ཨ་ལ་རྒྱག་འགྲོ་ཨོ་རྒན་པོ་ལ་དེ་སར་རྒྱག་འགྲོ། ཨོ་ད་དེ་དང་པོ་སི་ཕ་རྫོང་འདི་གི་དེ། མདའ་འདི་ངོ་སྐབས་འདི་དང་པོ་ཆི་འདྲ་ཚིག་སྐབས་རེད། ཨོ་ཁ། རྫོང་ད་ཨོ་དེ་ངོ་སྐབས་རེད། ད་ང་དེ་ལ་ཁྲོད་ལ་ཉེ་གི། ཨོ་ཁ། ད་དེ་འདྲ་ཚིག་ཡིན་དེ་ད་ངེད་ཀྱི་མ་ཡི་གེ་འབྲི་བར་འདུག་ལ་ད་ཨོ་ངོ་སྐབས་མདའ་འདི། དེ་ཡེ་རེ་ཡེ་བཀྲ་ཤིས་ཉི་ཡ་མ་ཡ་ནང་ལ་ཀ་མ་ཡ་བཟང་ཡ་ཡ་ལ་ཡ་ནང་ལ། ད་དེ་འདྲའི་ཚེ་ན། ད་དེ་དགའ་སུ་ཐམ་པ་གྱི་མི་འདུག་ཡ། རེད་རེད། མ་གཞི་བྲོ་ཡིན་ན་རེད། གཞས་ཡིན་ན་རེད། ཁྱེད་ཚོ་རོགས། སྔོན་ཆད་འདྲ་ན་འདན་རྒྱུ་ཆང་རྒྱུ་ཆེ་ཁྱིམ་མི་འདི་མི་ཡོད་དེ་ལས། ཡོད་ལེ་རེད། དེ་ད་ལོ་ན་ཁྱེད་ཚོ་ས་ད་སྦྲ་གུར་ནང་ལ་ཕར་དེ་ན་སྦྲ་ཕར་ཚོ་དེ་དེ་སྔོན་ས་ད་བྲོ་གི་མྱོང་དེ་མི་ལེ་རེད་ལོ། མེད་རེད། རྣམ་པ་དེ་ཨ། ད་དཔེར་ན་དཔོན་ལ་བྲོ་ལ་ཕ་གི་དེ་ཆེ་ཆེ་ཡོད་ཀྱི་རེད་རེད། འདྲ་འདྲ་ཕ་གི་འདྲ་འདྲ་རེད་འདྲ་ངོ་ད་རེད། ད་ཕ་གི་གཅིག་པ་རེད། ད་དེ་ཡིན་ན་ད་དང་པོ་ངེས་སུ་དཔོན་ལ་བྲོ་ལྟད་མོ་ཅིག་ད་རེད། རེད་རེད། རེད་ཨང་། ལྟད་མོ་ཅིག་ཡོད་ཁོ་ཡང་ཅུང་ཅུང་གི་གིར་གི་ཡ། ཡོད་དོ་ཡོད་དོ་ཡོད་དོ། ཅིག་ཅིག་ཡོད་ཅིག་ཅིག་ཡོད་ཅུང་ཅུང་ད་ནོམ་དཔེ་རེད། རེད། དེ་ནས་དགེ་རྒན་སྤྱིར་བཏང་ཡིན་ན་ད་ང་ཚོའི་དཔེ་ལུང་གི་བྲོ་ལ་ད་ལྟ་བྲོ་གི་རྣམ་གྲངས་དེ་ཚོ་ཡོད་རེད། དེ་ནས་དེ་ལའང་ཁྱེད་ཚོ་གི་ད་དེ་གི་ད་ལྟ་གི་རྒྱུན་འཛིན་རེད། ད་པར་རེད། དེ་གི་ཐད་ལ་ད་ང་ཚོ་གི་རྒྱུན་སྐྱོང་ག་རེ་གནང་སྲིད་ཡོད་རེད། འོ་རེད་རེད། ད་དེ་རིང་ང་ཚོ་ཡི་ལྟད་མོ་ལྟ་བསྡད་ཀྱིན་འདི་ནི་དགའ་པད་མ་ལུང་པ་གི་བྲོ་རྒྱལ་ཁབ་རིམ་པ་རིག་གནས་ཤུལ་བཞག་གྲས་དུ་ཚུད་སོང་ཟིག་གི་བྲོ་ཟིག་རེད། རེད་གི། དེ་ནས་ད་ང་རང་གི་ཕ་རྒན་ཨོ་ཡ་ཨོ་ཡ་རེད་དོ། ཚེ་བ་ཚོ་རེད། དེ་རྒྱལ་ཁབ་རིམ་པ་གི་རིག་གནས་ཤུལ་བཞག་གྲས་དུ་ཚུད་ཟིག་མི་སྣ་རེད། དེ་དེ་ན་ད་ལྟ་ང་ཚོ་ད་ལུང་ཁ་མི་བདེ་བའི་རྐྱེན་གྱིས་བྱས་ཏེ་ད་ད་ལྟ་འདི་ལ་ཕེབས་ཐུབ་མེད། རེད། དེ་ནས་དེ་རེད་བྱས་ཏེ་དེ་ནས་རྒན་རབས་ཁོང་རྣམ་པ་གི་བཀའ་དྲིན་བྱས་ཏེ་ད་དཔེ་ལུང་གི་བྲོ་འདི་ལོ་རྒྱུས་རིང་པོ་ལོ་ངོ་སྟོང་ཕྲག་གཅིག་གི་ཡར་ནང་དེ་འདྲ་བ་ལོ་རྒྱུས་རིང་པོ་བྲོ་ཟིག་རེད། དེ་ནས་རྒན་རབས་ཁོང་རྣམ་པ་བཀའ་དྲིན་གྱིས་ཏེ་ད་བཞག་པ་ཆེན་པོ་རེད། དེ་ནས་ང་རང་ཡིན་ན་ད་རྒྱུན་འཛིན་པ་ཟིག་ཡིན་པའི་ཆ་ནས་བྱས་ཏེ་དེ་ནས་ངེད་རྣམ་པ་ད་དཔེ་ལུང་གི་བྲོ་ཟེར་གྱི་དེ་ཨང་དང་པོ་ཆགས་འདི་དེ་ནས་གྲོང་ཁྱེར་རྫ་སྤྲང་ད་སེམས་ཅན་བྲོ་ལྟ་བུ་གྲོང་ཁྱེར་བཀོད་འདེམས་འཇོག་རེད། ས་ཤེས་བསྟན་པ་ཨ་ངའི་རྒན་ལས་ཐོག་སེ་ཞིག་ཉིན་ད་རྒྱང་ཁང་ཡོང་ལ་ཆ་ཆ་དང་པོ་བྲོ་དང་པོ་ཆགས་འདི་ནས་དང་པོ་གྲོང་ཁྱེར་དེ་འདེམས་ད་རེད། ད་སྒྲ་རྒྱ་འདྲ་ཚེ་ཆར་བཀོད་དེ་དེ་ནས་གྲོང་ཁྱེར་དེ་མིན་ནི་ད་གྲོང་ཁྱེར་དེ་མི་འདེམས་ཐབས་མེད། དེ་ནས་དེ་བཞིན་དུ་དེ་ནས་བྲོ་དེ་རིམ་པས་རིམ་པ་གྲོང་ཁྱེར་འདེམས་ངག་བཀོད་དུ་འཇོག་རེད། དེ་ནས་རྒན་ལགས་ཀྱིས་ད་ང་ཚོ་ལ་ད་ལྟ་ནང་བཞིན་ཅིག་གི་ང་ཚོ་གི་དབྱངས་ཀྱི་མཆོད་པ་རེ་འབུལ་ན་རྒན་ལགས་དེ་གི་ རེད་རེད་རེད། དེ་ཡག་པོ་ རེད། རེད་དཔེ་མ་སྲིད། རེད་རེད་རེད། དེའི་དཔེ་ལུང་བྲོ་མ་ཡི་ཚེ་དེ་ད་བྲོ་ཚོ་དེ་ཉང་དགའ་དུ་སོང་དགོས་པའི་རྒྱུ་མཚན་ཟིག་རེད། དེ་ནས་སེང་གེ་ནགས་ལ་མཆོང་ཡག་ཟིན་དུ་བྲོ། ཆེན་ཆེན་ས་རུ་འབབ་ཡག་ཟིན་བྲོ་དེ་ལ་ཉང་དགོས་ས་དཔེ་ལུང་བྲོ་ཚོ་དེ། དེ་ནས་འབྲོང་ཆུང་རྫ་ལམ་ཆེ་ཡག་ཟིན་འབྲོང་རྫ་ལམ་ནང་སྐྱེས་ཡག་ཟིན་བྲོ་འདྲ་ཤག་ས་བྲོ་བ་ནང་ག་ལེ་གྲོང་ཁྱེར་འདི་ཤག་འདི་འབྲོང་ཆུང་རྫ་ལམ་ཆེ་ཡག་ཟིན་དཔེ། དེ་ནས་ཉ་མོ་ཆུ་སྐྱེས་ཡག་ཟིན་ད་བྲོ་འཇུག་ས་ལ་འཇུག་དེ་ས་ལ་དེ་ད་བྲོ་སྐྱ་སོང་ཚོ། དེ་ནས་བྲོ་རྫོགས་ཀྱི་དེ་ལ་རྡོ་རོགས་ད་འཇོག་ཅེས་ཆང་ཅུང་རྩེ་མ་མི་རྩེ་བ་ད་བ་ཅུང་མ་བུ་གཉིས་མཐོང་ཆེ་ནས་རྩེད་མོ་རྩེ་བ་ཁྲ་ཡག་བྲོ་རྫོགས་ཀྱི་དེ་རྡོ་རོགས་ད་འདི་འཇུག་ས་ནས་དེ་ལྟ་བ་ད་འདྲ། ད་ནི་བྲོ་རྫོགས་ཀྱི་དེ་དབང་ཉང་རེ་རེ་བསྟན་བྲོ་ན་རེ་རེ་ཉང་རེ་བླ་རོགས་པོ་གི་ཚི་ཐི་ཐི་ཡོད་ནི་རེད། ད་བྲོ་རྫོགས་ལ་ཉང་དགའ་དཔེ་ལུང་བྲོ་དེ་ཆུང་ཆུང་ད་འདྲ་བཟོ་ད་རེད། འོ་ནི་རི་བཟང་པོ་མི་ཡི་ཁོ་ཡོ་ནི་རི་རི་བཟང་པོ་འདྲ་ཟིག་ཁོ་ཡོ་སོང་། འོ་ནི་རི་བཟང་པོ་ཀོ་ཡོ་ན་ཡ་ཙ་རི་རི་གོང་རི་འདྲ་ཟིག་ཀོ་ཡོ་སོང་ཙ། ཙ་རི་གོང་རི་ཀོ་ན་ཀོ་ར་ཨི་ཀོ་རྒྱ་ཀོ་ར་ཨི་ཀོ་རྒྱ་འདི་ལུས་ཀྱི་སྒྲིབ་པ་ཚང་སོང་ཙ། ད་ངོ་ད་ནི་ཟིག་གི་འགྱུར། འོ་དེ་ཡོད་རེད། ཁྱེད་ཀྱི་ནང་འདི་གི་བསྟན་པ་ཁྱིམ་མི་འདི་མི་ཡོད་དོ་ལེ། ཡ་ད་ཁྱིམ་མི་འདི་མི་ཡོད་ཟེར་གི་རེད། ཚང་ཚང་ཚང་གི། ང་ད་དེ་དེ་ཉན་ས་ད་ལམ་དེ་ལན་དེ་བྲོ་ཆང་འདིར་གི་རྣམ་པ་དེ་བ་དྲི་དྲི་གཉིས་ཀ་ལ་ཤོག་ཅེས་འདྲ་ཡོད་གི་རེད། རེད་རེད་གི། ད་རྒན་རྣམ་པ་གི་ངོ་མ་དཔེ་མ་སྲིད་ལས་ཀྱི་རྟེན་འབྲེལ་འགྲིག་ལས། དེ་ནས་ནང་དོན་ཕུན་སུམ་ཚོགས་པ་གི་ད་ཞབས་བྲོ་བྲོ་རེད། ང་ཚོ་གི་དབྱངས་རེད། དེ་གི་མཆོད་པ་ཡག་པོ་ཞིག་འབུལ་དེ་རྒན་རྣམ་པ་ཐུགས་རྗེ་ཆེ། དེ་ནས་གནམ་ལོ་གསར་པའི་ནང་ནས་རྒན་རྣམ་པ་སྐུ་གཟུགས་བདེ་ཐང་ལ་ཐ་ད་རེ་ཡིད་བཞིན་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། རེད། གྲོགས་པོ་ཚོ། དེ་ནས་དེ་རིང་གི་ལེ་ཚན་ད་མཚམས་འདི་ནས་འཇོག་རྒྱུ་རེད། ད་དེ་རིང་གནམ་ལོ་གསར་ཚེས་འདི་ལ་བཀྲ་ཤིས་པའི་ཉི་མ་ཤར་བར་ཤོག་དོན་འགྲུབ་པའི་སྐར་མ་གང་བར་ཤོག་དེ་ནས་ཕུན་སུམ་ཚོགས་པའི་ཟླ་བ་རྒྱས་པར་ཤོག་ད་ང་ཚོ་དྲིན་ཕ་མ་རི་རྒྱལ་ལྷུན་པོ་ལ་སྐུ་ལ་བར་ཆད་མེད་པའི་བཀྲ་ཤིས་ཤོག་ལས་བཟའ་ཟླ་ཙན་དན་སྡོང་པོ་ལ་འགྱུར་བ་མེད་པའི་བཀྲ་ཤིས་ཤོག་ནམ་ཕུ་ནུ་དར་དཀར་འདུས་པ་ལ་གཡོ་སྒྱུ་མེད་པའི་བཀྲ་ཤིས་ཤོག་དེ་ནས་བཟང་གསུམ་རྟེན་འབྲེལ་འགྲིག་པར་ཤོག་ཚེ་རིང་ལོ་བརྒྱ་ཁ་དྲོ། དེ་ནས་སང་ཉིན་ཡིན་ན་ད་ཚེས་པ་4་རེད། ད་ཚེས་པ་4་5་6་དེ་ཚོ་ལ་ཡང་མུ་མཐུད་ནས་ང་ཚོ་ཡུལ་ཤུལ་བརྙན་འཕྲིན་སྙན་འགྱུར་ལྟེ་གནས་བོད་སྐད་སྡེ་ཚན་ཁང་གིས་ད་མི་སེར་གྱི་ལེ་ཚན་འདི་འདྲ་གྲ་སྒྲིག་བྱས་ཡོད། ཁྱེད་ཚོས་དེ་ཚོ་ལ་དུས་དེར་གཟིགས་པ་དགའ་བསུ་ཞུ། དེ་ནས་ཚེ་རིང་ལོ་བརྒྱ།